དགུ་པ་འདི་ཉི་མ་དྲོ་ཡ་བྱས། འདི་ཉི་མ་དྲོ་ཡ་དེ་ག་རེ་ལབ་དགོས་ལབ་ན། ང་རང་གཟུགས་པོ་ད་སྲོག་ལབ་ན་འདྲ། ང་རང་ཚོ་འཚོ་ཡ་གི་རྟེན་འདྲ་བོ་དེ་ཡང་དྲོད་ཅིག་ཆགས་ཀྱི་ཡོད་རེད། དྲོད་ཆགས་དུས་ང་རང་ཚོ་ག་དུས་ཡིན་ན་ཡིན་དུས་རྒྱབ་རྩ་དེ་དེར་ནས་ཀྱི་ཉི་མ་ཚ་བོ་བཟོ་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། སྤྱིར་བཏང་ཉི་མ་དྲོ་ཡ་གལ་ཆེན་པོ་ཡོད་རེད་དེ། དེའི་ནང་ནས་ཡིན་གཅིག་མིན་གཅིག་ཉི་མ་དྲོ་ན་ཡིན་གཅིག་མིན་གཅིག་རྒྱབ་རྩ་དྲོ་དགོས་ཀྱི་ཡོད་རེད། རྒྱབ་རྩ་དྲོ་དགོས་ཡ་གི་རྒྱུ་མཚན་ག་རེ་བྱས་ནས་ལབ་ན། ང་ཚོ་འདི་སྐྱེ་ཡོང་དུས་རང་བཞིན་གྱི་ཀླད་པ་གི་བྱས། ཀླད་པ་ནས་མར་རྒྱུངས་པ་བྱས་ནས་སྒལ་ཚིགས་བྱས་ནས་ར་གི་རྩ་དཀར་གྱི་སྡོང་པོ་དེ་མར་འདི་ནས་མར་སྐྱེ་འགྲོ་གི་ཡོད་ར། རྩ་དཀར་གྱི་སྡོང་པོ་དེ་ནི་གཟུགས་པོ་ཡོངས་རྫོགས་ལ་ཕར་རྩ་གི་ཡལ་ག་མང་པོ་སྐྱེས་འདི་འདྲ་གི་ང་ཚོ་གཟུགས་པོ་ཡོངས་རྫོགས་ལ་ཁྱབ་བསྡད་ཡོད་རེད། དེ་སྐྱེ་ཡོང་དུས་འདི་ལ་ཉི་མ་གི་རྒྱབ་རྩ་དེ་ཉི་མ་དྲོ་བ་ཡིན་ན། འདིའི་མགོ་སྤྱི་གཙུག་དང་མགོ་ལྟག་ལ་སོགས་པ་གི་དེ་སྐྱེས་ནས་ཉི་མ་དྲོ་བ་ཡིན་ན། དྲོད་ཆ་ཚང་དུ་འགྲོ། ཕར་གཟུགས་པོ་ཡོངས་རྫོགས་ལ་ཁྱབ་ཐུབ་ཀྱི་ཡོད་རེད། དེ་ཡང་འདི་ཉི་མ་དྲོ་ཡ་གི་དུས་ཚོད་དེ་ཡང་འདི་བྱེད་དགོས་ཀྱི་རེད། ཞོགས་ཀ་ཡིན་ཚེ་ང་ཚོ་ཆུ་ཚོད་8པ་དང་9པ་གི་བར་དུ་དེ་ཡིན་གཅིག་མིན་གཅིག་ག་ལ་དགོས་དུས་ཚོད་ཡག་ཤོས་རེད། དེ་དུས་ཚོད་དེའི་ཁ་ཐུག་ལ་ཡིན་ཚེ་ང་ཚོ་ཕྱི་ལོགས་ལ་ཉི་མ་ན་བསྡད། དེ་བྱས་ནས་གི་དྲོ་ཐུབ་ན་ཧ་ལས་ཡག་པོ་རེད། དང་སྐར་མ་15ཟེར་བྱུང་ན། དུས་ཚོད་བྱུང་ན་ཆུ་ཚོད་ཕྱེད་ཀ་དེ་འདྲའི་དྲོ་ཐུབ་ན་དཔེ་ཡག་པོ་ཡོད་རེད། ད་དེང་སང་ང་ཚོ་ཡང་དེ་རིང་ནས་ཕྱི་ལུགས་ཀྱི་ཡང་དེ་རིང་ལབ་གི་འདུག་བི་ཊ་མིན་ཌི་དཔེ་ཉུང་རེ་ཉུང་ཉུང་རེ་བྱ་ལབ་ནི་རེད། དེ་འདྲའི་ཁ་ཐུག་ལ་ཉི་མ་དྲོ་ཡ་དེ་རེད། ད་ཉི་མ་གི་འོད་ཀྱི་དེ་རིང་ནང་ཡོང་གི་འདུག་དེ་ཡང་འདིར་ནི་བྱུང་ན་ད་འདི་བཅག་ན་ཡག་པོ་ཡོད་རེད། སོ་སོའི་ཁང་པ་གི་མཐའ་འཁོར་གཡས་གཡོན་དེ་རེད་པས། ཤིང་ནགས་དེ་འདྲ་ཡོད་ན་དེ་ལས་ཀྱང་ཡག་ག་ཡོད་རེད། རྒྱུ་མཚན་ག་རེ། ཆུ་ཚོད་8པ་9པ་གི་ཁ་ཐུག་ལ་ཉི་མ་ཤུགས་ཆེན་པོ་ཚ་བོ་ཆགས་ཡོང་དུས། དེ་ནི་ཤིང་སྡོང་སྡོང་པོ་ཁོ་རང་ཚོ་ཡ་དེ་རེད་ནི་དབུགས་ལེན་ཡ་ནང་བཞིན་བྱས་ནས་ཁོ་རང་ཚོའི་ཁོག་པ་ནང་ཡོད་པའི་གི་ད་ག་ལ་གོ་བཅུད་ཡིན་ན་འདྲ། རྫས་མང་པོ་ཟིག་མར་ཕྱི་ལོགས་བཏོན། དེ་ནི་ཉི་མ་གི་དྲོད་དེ་ཕར་བསྡུས་ཏེ་གཅིག་ཡོད་རེད། དེ་བཞིན་དུ་དེའི་རྫས་དེ་ཚོ་ང་རང་ཚོའི་གཟུགས་པོ་ནང་ལ་འགྲོ་ཐུབ་པ་ཡིན་ན། དབུགས་ལེན་ཡ་འདྲ་བོ་དང་། དེ་ནི་ཉི་མའི་ཟེར་དང་དེ་འདྲའི་གི་རྐྱེན་གྱིས་ནི་གཟུགས་པོ་ལ་སླེབས་པ་ཡིན་ན་ཧ་ལས་ཡ་ཕན་ཐོགས་པོ་ཡོད་རེད། དེ་བྱས་ན་ད་ང་ཚོ་འདི་ལུས་རྩལ་དགུ་པ་དེ་བྱས།